དུས་ད་མི་སྙིང་རྗེ་པད་ཁོ་ར་སག་སེ་སི་ཕུལ་ཆགས་ཀྱི་ཡོད་ར། དེ་ཨེམ་ཌི་དེ་ཡོད་ར། ད་ང་ཚོ་བོད་པ་སྤུ་གུ་མཐོང་ར། ཁོ་ཚོ་ལ་བསྔགས་བརྗོད་མ་བྱས་པ་བྱས་ར་ཁ་བཏང་དེ་ངས་མང་ཞིག་འདུག་བ་རེད། ཉི་མ་ཡ་ངས་ཁོ་བི་ཌི་ཡོ་ལ་ཀོ་མེན་ཊི་ཅིག་སྤྲད་ཡིན། འོན་ཏེ་ཁོ་དེ་ག་རེ་ཟ་ཁོ་ལ་ཚོགས་ཞུགས་གནང་མཁན་འདྲ་མང་པོ་ཡོད་རེད་ལབ་མཁན་འགྲོ་ད། ཉི་མ་ངས་ཁོ་ལ་སྒོར་མོ་10་སྤྲད་ཡིན། འོན་ཏེ་བྱས་ནས་ཁོ་ལ་དེ་ཁོ་གི་ཅེ་ནལ་དེ་ཡར་རྒྱས་འགྲོ་ཡོད་རེད་ལབ་ཡ་འགྲོ་ད། ཕོག་དེ་རེད་ད་ཡང་། ང་ཚོ་སྤྲོད་ན་ང་ལ་ད་བུ་མོ་དེ་སྐད་ཆ་བཏང་ཤེས་མི་འདུག་འགྲོ། དེ་ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ང་དེ་སྤུན་ཀྱག་ཆུང་བ་མཉམ་དུ་ཡོད། ཆོས་འདི་ལ་སི་ཅེ་ར། རེད་ད། ད་ང་ཚོ་གནམ་ཐང་འགྲོ་རེད། ཨ་ནི་ག་ལེ་རེད། ཚུར་ཤོག་དེ་ཉི་མ་རྣམས་ལ། གནམ་ཐང་འདི་སྐེད་པར་བཏགས། བཏགས་འདར། ད་མོ་དེ་ཟླ་བ་གཅིག་ཙམ་དེར་རོ། ག་འདྲ་བཟོས་མ་ཧང་མ་ཟ། ཨ་ནི། ཁྱོད་ཞུ་ངུས་ལ་ཟེར་གཞིས་ཆགས་ནས་དེ་སླེབས་དུས་ཨ་མ་ཡིས། མ་རེད་ཉུལ་པ། ཨ་ནི། སུ་མ་རེད་ཉུལ་དགོས་མེད་ཧ་ཅང་ཉུལ་ད་མ་རེད། མི་གྲོངས་འགྲོ་ཕྱིན་ན་ད་ཉུལ་ཡིན་པ་ཤ་ཤི་ར་ད་གཞན་པ་ཉུལ་ནི་ཧ་ཅང་ར། ཉུལ་ལེགས་མ་རེད་ད་ངུ་ལ་ད། ངུ། ཉུལ་ཡིན་ངུ་ཞིག་མེད། ཇོ་ཤུ། དེང་སང་སྤུ་གུ་དེ་ཚོ་སྙིང་རྗེ་བོད་སྐད་དཔེ་སྐྱོ་ད། ངའི་བརྙན་ཐུང་མང་ས་ཁྱོད་རང་ཚོ་བོད་སྐད་ཡར་རྒྱས་བཏང་དགོས་འདུག་དྲན་ན་རོ། ལགས་སོ། འདི་ནི་ལ་དེ་ད་ག་རེ་ཟ། ད་གཞིས་ཆགས་ལ་སླེབས་བྱས་ག་ལེ་རེད། ཚོར་སྣང་སྐྱིད་ཤོས་རུ། ཚོར་སྣང་སྐྱིད་ཤོས་རུ་ག་རེ་བྱུང་ཚོར་སྣང་སྐྱིད་ཤོས་རྒན་གོག་མཉམ་པོ་བསྡད་རག་ར་པོ་རྨོ་མོ་གཟུགས་པོ་རུ་བཀྲུས་བྱས་རག་ར་འོན་ཏེ་ཚོར་སྣང་སྐྱིད་པོ་བྱུང་སོང་། ཨ་ལེ་རྨོ་མོ་ཨ་ནི་གཟུགས། གྲོགས་མོ་རྙིང་པ་ཚོ་ཐུག་ཨ་ལེ། གྲོགས་མོ་གསར་པ་ཐུག་ནས། གྲོགས་མོ་གསར་པ་ཐུག་སུ་གྲོགས་མོ་གསར་པ་རུ་མེད་ང་། ཨ་ནི་གྲོགས་མོ་རྙིང་མ་ཧོ་གྲོགས་མོ་བཟོས་དགོས་ར་དོ་མེད་ཉན་ཡོད་ཨ་ཡ། མ་རེད་ད་གྲོགས་མོ་རྙིང་པ་གྲོགས་མོ་རྙིང་པ་ལ་ཟེར་ན་ཡང་གྲོགས་མོ་གསར་པ་ཡོད་ཁྱབ་ཀྱི་མི་འདུག་འོན་ཏེ་གི། གྲོགས་མོ་གསར་པ་པུ་ར་རྫུན་མ་ར་ཡ། གཞིས་ཆགས་ཀྱི་གྲོགས་མོ་ལ་ཡོད་ད། གཞིས་ཆགས་གྲོགས་མོ་རེད་ད་གཞིས་ཆགས་གྲོགས་མོ་རྙིང་པ་ར་ནི། ཨེ་འདྲ་ལ་ཡོད་མ་རེད་ད་ག་རེ་བྱས་ལབ་ན་རྙིང་པ་དེ་ཚོ་ཁ་ཤས་ཡོད་ཨ། རྫུན་མ་འདྲ་ཡོད་རེད་ད་ང་ཚོ་གི་ད། ཡོད་ད་ཡོད་རེད་ཡོད་ད་ཡོད་རེད། ངའི་གྲོགས་མོ་རྙིང་པ་ཡང་ཡག་པོ་ཡོད་ཡོད་ལབ་གོ་མ་རེད་ད། ང་རང་གྲོགས་མོ་རྙིང་པ་དེ་ཆུང་ཆུང་ག་དུས་ལ་ཧ་གོ་མཉམ་དུ་བྱས་རེད། འོ་དེ་གྲོགས་མོ་རྙིང་པ་ང་གཅིག་ལ་ངས་གྲོགས་ཟེར་བ་དེ། གྲོགས་མོ་གྲོགས་པོ་སུ་ནས་རྙིང་པ་ལས་ན་ང་ཚོ་གཅིག་བརྩེ་བ་ཆེ་ཏོག་བྱེད་དོ། སྡུག་གོ་འདུག་ད་ག་ཅིན་ལབ་བ། ཁ་ཤས་གྲོགས་པོ་རྙིང་པ་ཡིན་ན་ར་ང་ཁྱོད་ཡོད་དེ། ཁ་ཤས་རྙིང་པ་ཡིན་ན་ཡང་མི་འདོད་དེ་ཕྲག་དོག་ཟ་མཁན་འདུག་ད། ཁ་ཅིག་ཁོང་ཚོ་ག་རེ་འདུག་ལབ་ན། ཟ་ན་ཟ་ཕྲག་དོག་ཕྲག་དོག་ག་རེ་བྱེད་ལབ་བ། ད་ང་ཚོ་ཁོང་ཚོ་གི་ལེ་ཝེལ་རང་དེ་ཡར་རྒྱས་ཁྱོན་ནས་མ་འགྲོ་ན། ཁོང་ཚོ་གི་བརྩེ་བ་དང་དེ་ཚོ་ཆེ་བ་ཁྲིད་ཀྱི་འདུག་རོ། ད་གཅིག་སྤྱི་ཚོགས་ནང་གཅིག་བྱེད་ཀྱི་འདུག་དྲན་ན་མི་འདོད། མིག་ངན་ལྟ་ཡ་ལ་སོགས་པ་མིག་ལོག་ལྟ་ཡ་ལ་སོགས་པ་ཨ་ནི་ཁ་བཏང་ཡ་ལ་སོགས་པ་འདྲ་བྱེད་མཁན་ངས་དཔེ་མང་པོ་མཐོང་སོང་ར། ད་དེ་ཚོ་གྲོགས་པོ་དངོས་གནས་མ་རེད་ཨ་ནི། ང་ཚོ་ཆུང་ཆུང་ནས་བཅའ་སྒྲིག་པ་འདི་ཡིན་ནའི་ད་གྲོགས་པོ་རྙིང་པ་ལས་ན་ཧང་སང་ཡོད་མ་རེད། འོན་ཏེ་ངས་ཁྱོད་རང་གི་ཁྱོད་གྲོགས་པོ་རྙིང་མ་འགྲོ་ལ་ར་འོན་ཏེ་གསར་པ་དེ་ཚོ་ང་དེ་ང་འགྲོ་ཡིན་ན་དྲང་པོ་ཤོད་ར། ང་འགྲོ་ཡིན་ན་ཡོད། ང་འགྲོ་ཡིན་ན་གྲོགས་པོ་གསར་པ་ལ་བརྩེ་བ་ཆེ་བས་ཁ་ཅིག་རང་ཁོང་ཚོ་ཇཇ་མེད་རྒྱུ། ང་ལ་འདི་བེད་ཁོ་ར་རྒྱབ་སྐྱོར་སྤྲད་འདུག་ར། ང་ག་ནས་ཡིན་མིན་ཧ་མ་གོ་མཁན། ཨ་ནི་ཁ་ལོ་ རྙིང་པ་ཡག་པོ་ཡོད་ལབ་མ་རེད་ད། ང་རང་རྙིང་པ་ཐུག་སོང་ལེ། གཞན་པ་ལབ་མེད། ཁྱོད་ལ་ས་གྲོགས་པོ་གསར་པ་རྫུན་མ་རེད་ལབ་ད་འོན་ཏེ། གསར་པ་རྫུན་མ་ལབ་མེད། རྫུན་མ་ལབ་ན་ངས་ཡོད། གསར་པ་དངོས་གནས་རེད་ད། ངས་ཅི་རེད་ཡ། ང་གྲོགས་མོ་མ་ཤེས་བཟོས་ཁོ་ར་མེད་དེ་མེད། ང་རོགས་པ་དང་གྲོགས་མོ་ལ་ནི་དབྱེ་བ་གཉིས་ཡོད་ཧོ་སེ། རྙིང་པ་སྙིང་རུས་རེད། ཡ་མ་ད་རྙིང་པ་དེ་ཚོ་བས་ཡང་རོགས་པ་བས་ཡིན་སྲིད་ཡོད་ད་ཡ། ཨ་ནི། ཨ་ནི་སྙིང་རུས་ཡང་། ད་དངོས་གནས་ཀྱི་དཀའ་ངལ་འཕྲད་དུས་རོགས་པ་བྱེད་མཁན་ཞིག་ད་འོང་འདི་ལ་གྲོགས་མོ་ལབ་པ་ད་གྲོགས་མོ་ཡ་ད་མང་ཆེ་ད་རོགས་པ་རོགས་ཁྱོད་སུས་བྱེད་མྱོང་དཀའ་ངལ་འཕྲད་དུས་ད་ཁྱོད་ད་ལྟ་གཞིས་ཆགས་ལ་གཞིས་ཆགས་ལ་ད་གྲོགས་མོ་རྙིང་མ་ཡིན་ལ་ནི་ཁྱོད་རང་། ང་ད་དྲང་པོ་ཤོད་ར་དཀའ་ངལ་འཕྲད་དུས་ཡ་སུ་བྱེད་ལ་ལབ་ཀྱི་མེད། གྲོགས་མོ་ཡིན་ནའི་ང་ད་ལབ་ཡོད་ཚར་གྱི་འདུག་ཡ། དེ་ནི་དེ་ཚང་མ་ཤེས་པའི་གཏམ་རེད་རེད། སྙིང་རྗེ་རོགས་པ་བྱེད་ཀྱི་ཡོད་ན་མེད་ན་བསམ་ལབ་པའི་ཉོ་གུ་འདུག་ང་ད་སུ་མོ་སུ་ཡིན་ནའི་སྤུན་ཀྱག་ལ་རོགས་པ་ཞིག་ལབ་ནས་བསམ་བློ་བརྒྱ་དང་བརྒྱ་ཡོད། ང་ད་མི་ལ་གང་ཉུང་ཉུང་ཡོད་མི་འདོད་རེ་བ་རྒྱག་གི་འབད་བརྩོན་ཞུ་ཡ་གང་ཉུང་ཉུང་ཡོད་ཡོད་ནས་ཚུར་བྱེད་དུས་ཨ་ཏོར་མི་འདོད། ཚུར་བྱེད་དུས་ཨ་ཏོར་ཡང་ཉེ་ཡ། ཝེལ་ཀམ་ཡོད་རེད་ད་ཝེལ་ཀམ་ཡ་ཡིན་ནས་ཕར་ལབ་དུས་ཨ་ཏོར་མི་འདོད་ཨ་ནི་ཡོད་འཚེར་པོ་འདུག་ཡ་ཡ་ང་ལབ་གི་མེད་ལབ་གི་མེད་ཡ་ཡོད་ཅེས་ལབ་གི་མེད་ད་ལབ་ན་བད་འུ་ཐུག་ནི་ངས་མ་ལབ་རང་ལབ་རོགས་ན་ང་རང་ཚང་མ་གཅིག་གྲོགས་མོ་གཅིག་ལ་ལབ་མྱོང་ཡོད་ཡ། ཡིན་ནས་ལབ་ནས་ཡ། གཞན་པ་དེ་ཚོ་ད་ཧང་མ་བྱེད་ཀྱི་ཡོད་མེད་ཐེ་ཚོམ་རེ་ཞིག་ཡ་ཧང་མ་ད་འོ་ནི་ལབ་གི་མེད། ངས་གྲོགས་མོ་རྙིང་པ་ལབ་གོ་རེད་ད་ངས་ཡ་གྲོགས་མོ་གསར་བ་རོལ་ད་ངས་འབྲེལ་བ་རོགས་ཞུ་ཞིག་རྒྱག་གི་མེད། གྲོགས་མོ་གསར་བ་རོལ་ད་ཡ། ད་ང་འདི་ག་གཅིག་ལབ་ཡོད་འགྲོ་ཟིན་ཏེ། ད་ཁྱོད་རང་ད་ལྟ་རེ་བ་མ་རྒྱག་ན་ཡག་པོ་རེད། ང་རེ་བ་རྒྱག་གི་མེད་ཨོ། མ་རྒྱག་ན་ཡག་པོ་རེད། ང་མི་འདོད་འདི་བསམ་ཤེས་ད་ཡ་ད་ཚུར་བས་མི་འདོད། བྱས་མེད་ལས་བྱ་ཕར་བས་བྱེད་ཀྱི་མེད་ཚུར་བས་བྱེད་ཀྱི་འདི་འདྲ་ལབ་ཡ་མ་འདི་འདྲ་ལབ་ཡ་མ་འདི་འདྲ་ལབ་ཡ་མ། འདི་ལྟ་བ་ཡ་ཨེ་འགྲོ་ལེ་འགྲོ་དེ་ཁ་ན་ན་ད་ཡ་མི་ལ། འདི་ཡང་འདི་ང་ཚོ་ནང་ཆོས་གོ་ལོག་ཆགས་པ་རེད། ག་ཅིན་ལབ་པ། ག་ཅིན་ལབ་ཡོད་ལབ་ན། ཁྱོད་རང་གི་མ་རེད། ཨ་ནི་ཨ་ནི་ཁྱོད་ཨེགས་པེག་བི་ཛི་ནེས་བྱེད་དགོས་རེད་ཆེ་སོ། འདི་ཡག་པོ་མ་རེད། ད་དེ་བི་ཛི་ནེས་རེད་ཡོད་ན་འགྲོ་ན་མ་འགྲོ་ན་རེད་བི་ཛི་ནེས། དེ་རེད་རོ། དེ་རེད། བི་ཛི་ནེས་ཟེར་ང་ད་ཡ་ཏིས་ད་པོ་ལི་ཊིགས་ཆགས་ཡོད་ང་བི་ཡ་ཏིས་པོ་ལི་ཊིགས་ཆགས་ཡོད་ད། ད་དེང་སང་མི་ཀུ་ར་པོ་ལི་ཊིགས་ཆགས་འདུག་ད་འོ་ནི་ད་ང་དེ་ད་རེད། ཡ་ཕར་སྤྲད་མང་དྲགས་ན་ཡ། ཕར་རོགས་པ་བྱེད་མང་དྲགས། ཚུར་བི་ལེན་གི་མེད་བས། དེ་འོ་འཁྲུག་པ་རྒྱག་མེད་ཨ་འཁྲུག་པ་རྒྱག་གི་འགྲོ། ཕར་འཁྲུག་པ་རྒྱག་ཡོད། ཕར་སྤྲད་མང་དྲགས། དེ། ད་རང་ཡིན་སྐད་ཤི་སྟངས་ཡིན་ན་རང་ཡིན་ནའོ་འགྲོ་ན་མ་འགྲོ་ན། ཕ་གི་དེ། ཨེག་སེབ་བྱེད་ན་བྱེད་མ་བྱེད་ན་མ་བྱེད་བར། ནའོ་འགྲོ་ན་གསུང་རོགས་གནང་རེད། ཞལ་འདེབས་ཡོད་ན་གནང་རོགས་གནང་རེད། ཞལ་འདེབས་མོ་ཁུ་ཤི་ན་མ་སྟེ་ཐུགས་རྗེ་གནང་། ཕ་མ་བཀའ་དྲིན་དེ་དཀོན་མཆོག་བཀའ་དྲིན། རེད། ཏག་ཏག་ཡོད། ལག་པ་དང་རྐང་པ་ཏག་ཏག་ཡོད། ཕ་མ་རེད་ད་ཕ་མ། ང་རང་ཕ་མ་དང་གོང་ས་མཆོག་བཀའ་དྲིན་རེད་ཡོད། གོང་ས་མཆོག་ང་རང་གོང་ས་མཆོག་བཀའ་དྲིན་རེད། ང་ཞུ་ཞུ། ཕ་མ་བཀའ་དྲིན་རེད། མི་ལ་སྟོན་དགོས་རུ་བྱེད་དགོས་མེད། ང་རང་སེམས་སྐྱིད། སྤུན་ཀྱག་སྤུན་ཀྱག་བཀའ་དྲིན་རེད་རོ། ཚང་མ་བཀའ་དྲིན་རེད་ད། ད་ཁྱོད་ཚོ་ཚང་མ་ཚང་མ་བཀའ་དྲིན་ད། སེམས་ཅན་ཐམས་ཅད་བཀའ་དྲིན་ད། རེད་དངོས་གནས་རེད་ད། ཚང་མ་བཀའ་དྲིན་ལ་བརྟེན་བྱས་གཅིག་གིས་གཅིག་ལ་མི་ལ་གནོད་ནི་གཅིག་མེད་བས་ཧོ་ག་མ་རེད་ད། ང་ཁྱོད་ལ་གཅིག་ལབ་དགོས་དྲན་ས་དེ་ཁྱོད་འདི་ལ་ས་དེ་མི་ལ་ངེད་ཀྱིས་རོགས་པ་བྱེད་ཀྱི་བྱེད་མང་དྲགས་ན་ཡང་སྐྱོན་ཡོད་རེད་ཡ། ཁྱོད་རང་གིས་གལ་སྲིད་རོགས་པ་སློང་བ་རེད་བྱས་ན་དེང་སང་དུས་ཚོད་ལ་ཡ་སྐད་ཆ་ཉན་ད་ཟེར། དེང་སང་དུས་ཚོད་ལ་ཁྱོད་རང་རོགས་པ་སློང་ག་བྱེད་ན་ལས་ད་ཁ་སང་བྱས། དངོས་གནས་སྤྱི་བཏང་ནས་ཡག་པོ་རེད་བ། ཁ་སང་ལས་ཅོ། ང་ཡ་ཁ་སང་པོ་ཡོད་རེད། ད་ང་ལ་ཆོས་མ་ཁ་སང་པོ་ཡོད་རེད། ང་ལ་ཆོས་མ། ཡིན་ནས་དེ་ང་ཡིན་ནས་རོགས་པ་སློང་རྒྱུ་འོ་དོ་ལ་ང་འདི་ཆ་ཚར། ཏུ་རུམ་ཆ་ཚར་རོང་། ང་ལ་ཆོས་མ་ཟེར་ཡང་། རོགས་པ་ལ་སློང་ག་བྱེད་ན་མི་ཞེད་སྣང་ཚ་པོ་འདུག་ཨ་ལས་རོགས་པ་བྱེད་ཀྱི་རེད་ད་ཁྱོད་ལ་ཡོད། རྗེས་ལ་ཡུལ་ཤེས་ཞུ་རྒྱབ་ལ། ཉིད་ཀྱི། ད་རོགས་པ་བྱེད་ན་འགྲིག་གོ་རེད་ད། རོགས་པ་བྱེད་ན་འགྲིག་གོ་རེད། ཡུལ་ཤེས་ཡུལ་ཟེར་ཡུལ། མ་རེད་ད། ཡུལ་ཟེར་རེད། ཨེ་འདྲ་ལབ་མེད་ལས་མི་དེ་ཚོ་ཡ། ཤེས་སོ་བསམ་གྱི་རེད། མ་རེད། ཨེ་འདྲ་ལབ་ཀྱི་མེད་ལས། སྤུན་ཀྱག་ཡིན་ན་མི་འདོད། སྤུན་ཀྱག་ལབ་ཀྱི་མེད་ད། མཉམ་དུ་བསྡད་ཀྱི་ཡོད་ན། སྤུན་ཀྱག་ལབ་ཀྱི་མེད་ལས། ཁྱོད་ཡུལ་ཤེས་བསམ་གྱི་རེད་ད། རོགས་པ་ད་ཁྱོད་བསམ་མེད་ཡིན་པ་ར་ནི་འདི་ལབ་ཡ་མ་རེད། སྤུན་ཀྱག་ལབ་ཀྱི་མེད་ད། ཡིན་ན་མཉམ་དུ་བསྡད་གོ་རེད་ད། གཅིག་གིས་ཀ་མ་ཡི་བྱེད་གོ་རེད་ད་ར། གཅིག་གིས་ཀ་མ་ཡི་བྱེད་མ་ལས་མེད་ད། ད་ངེད་ཀྱིས་དེ་ཁྱོད་ལས་མེད་རེད་ད་ར། ང་ཀ་མ་ཡི་བྱེད་གོ་རེད་ད། ང་ཡིན་མཉམ་དུ་བསྡད་གོ་རེད། ད་ཡ་ད་ངའི་འགྲོ་སོང་པོ་ར་ངས་བཏང་འདུག་གོ། ཁོ་བ་ཟ་བཏུང་ཉལ་བ་ཁོང་ཆོར་ད་ངའི་ཉི་མ་གཅིག་བཀའ་འགྱུར་རོ་བཏང་ཁོ་ཡུལ་ཤེས་བསམ་གྱི་ར་འོ་སོ། ངས་ཡུལ་ཤེས་གོ་མ་ར་ད། ཡུལ་ཤེས་གོ་བསམ་གོ་ངས་ཡ་ད་ཡུལ་ཤེས་གོ་མ་ར་ད་ཡིན་རྒྱུ་ཡུལ་གོ་ཞིག་ནས་ཁྱོད་ཡུལ་ཤེས་གོ་བསམ་གོ་ད་གཅིག་པ་གཅིག་རྐྱང་སུ་སྤུན་ཀྱག་ལ་བསམ་གོ་རེད། གྲོགས་པོ་ལ་བསམ་ཡིན་པ་ར་ཡུལ་ཤེས་གོ་མ་ར་ད་ཡུལ་ཤེས་ནས་ཟེར་མོ་ཡང་འདི་མོ་ཡང་འདི་དྲན་འདི་ཞིག་ག་ལ་རེད། མོ་ལ་ལས་ཡུལ་དུ་དྲན། མོ་ལ་ང་ལས་སེམས་མེད། ང་ལས་སེམས་མེད། ང་ལ་ལ་ནས་ད་ང་རང་ཡིན་ལས། སྤྱི་བཏང་ནས་ཨེ་འདྲ་རེད་ཟེར་ག་ལ་རེད། དེང་སང་དུས་ཚོད་སྡུག་དྲགས་རོ། ཨ་ནི་མི་ལས་དེ་ཚོ་ཉེན་ཁ་འཇུག་རུ་ཆ། ཡུལ་ཤེས་ད་ཁྱོད་རང་མི་འདོད་རོགས་པ་བྱེད་ན་འགྲིག་གོ། དཀྲུག་ཤིང་རྒྱབ། དངོས་གནས་སེམས་པ་བཟང་པོ་བྱེད་ནས་རོགས་པ་བྱེད་མཁན་དཀའ་ལས་ཁག་པོ་རེད་འདུག་ལེ་ད། སེམས་པ་ཡང་བཟང་པོ་རོགས་པ་ཡང་བྱེད་ཨེ་འདྲ་གོ་རུ་བྱེད་ནང་ལ། ཁྱོད་རང་ཚོ་མཆན་ནང་བྲིས་ཡ་ལོ། དེང་སང་སེམས་པ་བཟང་པོ་བྱེད་ནས་རོགས་པ་བྱེད་ཐུབ་ན་ཡག་པོ་རེད་བ། ཡིན་ནའི་ཕ་ཆོས་དེ་ལ་གཅིག་དགོས་འདུག་ད་ཁ་ལོ་རེད་ད་འདོད་པ། ཡོད་རེད། མི་ཚང་མ་ལ་ཡོད་རེད། ད་ཁྱོད་རང་ཡང་ད་ང་ལ་བེད་སྤྱད་ཆོག་ན་བསམ་གོ། ད་ངས་དཔེ་ཅིག་བཤད་རོགས། ད་ང་ད་ལྟ་ག་ལེ་རེད། ངེད་ཀྱི་ཡུ་ཊུབ་བཟོས་བྱས་ང་ལ་ཚོགས་ཞུགས་གནང་མཁན་ད་ཁྱོད་རང་ཚོ་ད་དངོས་གནས་ཁོ་ར་རྒྱབ་སྐྱོར་ཧ་ལས་པའི་ཧ་ལས་པའི་ཡག་པོ་གནང་ཡོད་རེད། ད་ང་ལ་ཡོད། ད་ང་སྐད་ཆ་གཞན་པ་ཞིག་ལས་མོ་གཅིག་ལས་ངས་ག་ལེ་འོ་ཟེར། འདི་ལས་འདི་ང་ལ་ཚོགས་ཞུགས་གནང་མཁན་ཡ། ང་ལ་ཚོགས་ཞུགས་གནང་མཁན་རྒྱབ་སྐྱོར་བྱེད་མཁན་ཧང་སང་ཡག་པོ་འབྱོར་ཡོད་རེད། ད་འདི་ཚང་མ་ང་རང་དཀའ་ལས་ད་དཀའ་ལས་རེད། ང་ད་དཀའ་ལས་དཀའ་ལས་རེད། ཡིན་པ་ཡིན་ནའི་ད་ཁྱོད་རང་ཚོ་སྙིང་རྗེ་ང་ལ་རྒྱབ་སྐྱོར་བྱེད་པའི་རྣམ་པར་ད་འདི་ཡ། ཡང་འདི་ག་ལ་ཡང་ལ་ཉེ་དཔེ་མང་པོ་རེད། ད་ངེད་ཀྱི་དཀའ་ལས་ལ་ཡ། མི་སའིཌ་ལ་ཡ་ཡོད་རེད། ད་མི་ངོ་མ་ཤེས་མཁན་རྒྱག་རྩིས་ཡོད་ཀྱི་རེད། ངེད་ཀྱི་ཉི་མ་ཡ། ངས་ཁོ་བི་ཌིའོ་ལ་ཀོ་མེན་ཊི་ཅིག་སྤྲད་ཡིན། འོ་འདི་ཁོ་དེ་ག་རེ་ཟ། ཁོ་ལ་ཚོགས་ཞུགས་གནང་མཁན་འདྲ་མང་པོ་ཡོད་རེད་ལབ་མཁན་རེད་ད། ཉི་མ་ངས་ཁོ་ལ་སྒོར་མོ་10་སྤྲད་ཡིན། འོ་འདི་བྱས་ནས་ཁོ་ལ་དེ་ཁོ་གི་ཅེ་ནལ་དེ་ཡར་རྒྱས་འགྲོ་ཡོད་རེད་ལབ་ཡ་རེད་ད། ད་མང་པོ་ཡོད་ཀྱི་རེད་ད། ངའི་ཅེ་ནལ་གྱི་རྒྱབ་ལ་ད་ང་ག་རེ་ཧ་གོ་རོགས། ཡིན་ནའི་ད་ངེད་ཀྱི་ད་ག་སེ་ལབ་ཀྱི་རོགས། ཨ་ནི་ང་ཡང་མོ་གི་འདྲ་འགྲོ་ལ་སི་བར་རྒྱབ་ལ་ཡ། ངས་པྲེང་བི་ཌིའོ་ཁྲ་ར་ཉི་མ་ཁྱོད་བི་ཌིའོ་ནང་ང་མང་པོ་སླེབས་ངས་གདོང་དེ་ར་འོ་འདི་གི་ཁྱོད་ཅེ་ནལ་ད་ཀྲེ་ཌིཊ་ཟ་མཁན་ད་སྤྱི་ཚོགས་ནང་ཡོད་མང་པོ་འདུག་ཟ་ཆོག་རེད། ཟ་མཁན་ཟ་ཆོག་རེད། ཁྱོད་ལ་ཧ་རེད། ཡོད་གི། འོ་འདི་སླེབས་ཀྱི་རེད་ལས། རེད་འདི་ད་རེད་རོ། ཡིན་པ་ཡིན་ནའི་ད་ཨེ་འདྲ་སླེབས་ཀྱི་འདུག་འདྲ་མི་འདྲ་འདྲ་མང་པོ་སླེབས་ཀྱི་འདུག་ང་ཨེ་འདྲ་མཐོང་མྱོང་རོ། ཁ་ཤས་མི་འདུག་ད་མི་སྙིང་རྗེ་པད་ཁོ་ར་སག་སེས་ཕུལ་ཆགས་ཀྱི་འདུག་ར། དེ་ཨེམ་ཌི་དེ་བར་ད་ང་ཚོ་བོད་པ་སྤུ་གུ་མཐོང་རོ། ཁོ་ཚོ་ལ་བསྔགས་བརྗོད་མ་བྱེད་པ་བྱེད་རོ། ཁ་བཏང་དེ་ངས་མང་ཞིག་འདུག་བ་རེད། ད་ཁོ་ཚོ་གི་དཀའ་ལས་རྒྱག་མཁན་དེ་འདི་ལྟ་ཡིན་མ་རེད་ད། ཁོ་ཚོ་ལ་ད་ཅིག་ཆ་ར་བྱིང་པ་སྦོམ་པོ་ཆ་ཤས་སྐད་ཆ་བཤད་ཡིན་འདུག་སོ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 ་སྐད་ཆ་མ་བཤད། སོ་སོ་རྣམ་འགྱུར་སྡུག་ཅག་སྟོན། ཕ་ཆོས་དེ་ལམ་སང་སྐྱོན་བཙུགས་གས་ཆོག་སྐྱོན་བྱས་ཆོག་དེ་ཚོ་ཡག་པོ་མཐོང་མི་འདུག་ངེད་ཀྱི་ཡ། སོ་སོ་དཀའ་ལས་རྒྱབ། ཅུག་ལི་སྐོར་མི་པོ་ར་ཅུག་ལི་སྐོར་རེད། ཨ་ནི་ད་ཁྱོད་དགའ་ན་མ་དགའ་ན་ཁྱོད་རང་ཚོ་ཨེག་སེབ་བྱས་རེད། ཡང་ལས་ཆོག་ཡང་ཨེ་འདྲ་ལས་ཡོད་འདུག་ཨེ་འདྲ་ལས་ཡོད་མ་རེད་རེད་ནི་ལོ། མ་རེད་མ་རེད། ཨེ་འདྲ་ལས་ཡོད་འདུག་ཨེ་འདྲ་ལས་མི་འདུག་ལས་ཆོག་ཀོ་མེན་ཊི་ནང་ལ། ཤོག་ཡོད། ད་ཀོ་མེན་ཊི་འདྲ་མ་འདྲ་མ་རེད་ཞིག་མོ་བློ་ཁོག་རེད། ད་ངས་ཅིག་ཚང་མ་བློ་ར་ཕོག་འདིར་ད་ཡང་ང་ཚོ་སྤྲོད་ན་ང་ལ་ད་བུ་མོ་དེ་སྐད་ཤེས་སྟངས་ཤེས་མི་འདུག་འགྲོ། དེ་སྐད་ཤེས་སྟངས་ཤེས་ན་མ་ཤེས་ན་ཇུས་གཏོགས་ཁྱོད་ཚོ་ང་གསོད་འདོད་མ་ཧ་གོ་སོང་། མི་ལ་གནོད་སྐྱེལ་མེད་འདི་འདྲི་འོ་ཧ་གོ་སོང་། ཁོང་གིས་གར་སོང་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། ཁྱོད་ཚོ་འདི་བྱས་ནས་ངའི་སེམས་ན་ཡོད། ཁ་ཅིག་བཀའ་བཀྱོན་བཏང་གི་ཡོད་ད་སྙིང་རྗེ། ཆོས་ཆོས་མེད་སབ་སི་ཀ་རའི་བར་ལ་བཀའ་བཀྱོན་བཏང་མེད། བཀའ་བཀྱོན་བཏང་མེད་ད། ཚང་མ་བཀའ་བཀྱོན་བཏང་མེད་ད། ག་རེ་བཀའ་རོ་ཡིན་རོ་ཡིན་ལས་ད་ཀླུ་དེ་ཚོ་བློ་ཁོག་ཡོད་ན་འདྲི་སེ། བློ་ཁོག་ཡོད་ན་འདྲི་སེ། ཆོས་མེད་ཀྱི་ཁ་ཅིག་འདི་ཆོག་རུ་ངས་བརྒྱུད་ལམ་གྱི་བརྒྱུད་ནས་ཁྱོད་ལ་མ་དགའ་ཆོས་མེད་ཀྱི་མི་ལ་ཁ་ཅིག་ཟེར་བ་རོ། མ་དགའ་ལམ་ལེགས་ད་ཁྱོད། ཁ་ཅིག་ལ་གོ། སྐད་ཤེས་སྟངས་ཤེས་ཀྱི་མི་འདུག་དེ་ཡ་དེ་ཚོ་ད་འདི་ར་ད་སྙིང་རྗེ་མི་ཁོ་རང་ཚོ་གི་ད་དངོས་གནས་བསམ་འཆར་རེད་དེ་ཁོ་རང་ཚོ་གི་ང་ལ་ནི་མི་དངོས་གནས་ཀྱི་ཐུགས་སྐྱོ་དེ་ཚོ་ནི་ང་ལ་དཔེ་དགའ་བོ་བྱེད་ཀྱི་འདུག་ར། ད་འདི་ར་ངོ་མ་ད་ག་ར། བུ་མོ་མི་འདུག་ལ་ནི་ང་ལ་བསྔགས་བརྗོད་དང་བསྔགས་བརྗོད་བྱེད་འདུག་དངོས་གནས་ཐུགས་དུས་ཡ་ད། ཡིན་ནས་བསྔགས་བརྗོད་བྱེད་པ་དགའ་ཡ་ཡོད་མ་རེད་ད། བསྔགས་བརྗོད་བྱེད་ཀྱི་འདུག་ལས་རྫུན་མ་བྱེད་ཡོད་མ་རེད་ད། དངོས་གནས་ཀྱི་ཨ་ཅག་རྒན་པ་དེ་ཚོ་བྱེད་ཀྱི་འདུག་ང་ཡ། མི་ཡོ། ཁྱོད་རང་ཡོ་དྲང་པོ་ཤོད། མི་དངོས་གནས་དེ་ཚོ་ཁྱོད་དགའ་གི་མ་རེད། མི་ངོ་མ་དེ་ཚོ་གི་སྐད་ཆ་ཁ་ཐུག་བཤད་ཀྱི་རེད། སྐད་ཆ་ཁ་ཐུག་བཤད་རྒྱུ་བདེན་པ་བཤད་དུས་ཁྱོད་དྲང་པོ་ལྷ་ལ་མི་མ་དགའ་ཤག་བྱེད་རྒྱུ་དེ་ཚོ་དངོས་གནས་རེད། མ་རེད། ཕེག་ཨའི་ཌི་བྱེད་རྒྱུ་དེ་ཚོ་ད་འདི་ལས་རྫུན་མ་ཚ་རེད་རོ། ཡིན་པ་ཡིན་ནའི་ལས་ངའི་སྤྱི་ཚོགས་ནང་ལ་ད་འགྲོ་སྟངས་ཡོད་རོ། མི་རྫུན་མ་དེ་ཚོ་ཁ་སྙན་པོ་ཁྱོད་རང་ལ་ཅི་ནི་དྲིས་ཀྱི་རེད། ཁྱོད་བེད་ཁོ་ར་ཁྱོད་ཞུ་འགྲོ་གི་རེད། ད་གོབ་ཏོ་ང་ཚོ་གོབ་ཏོ་མང་པོ་ཟེར་རོ། འོང་དེ་ངས་ལབ་ཀྱི་ཡོད་རོ། མི་དེ་འདྲའི་འགྲོ་གི་ད་ལྟ་རང་ཨེ་འདྲ་བསྟོད་པ་ཕྱིར་ང་ཡོ་བེད་ཁོ་ར་གནམ་ལ་སྐྱེ་ཞིང་ཁམས་ལ་སྐྱེ་རེད་ཡོ། ང་གནམ་ལ་འཕུར་རེ་དགོས་མེད། ང་དེ་རྒྱབ་ལ་འགྲོ་བ་ད་ཡོ། མ་རེད་ད་ངས་སྐྱེ་གི་རེད་ལབ་ཀྱི་ཡོད། ང་འཕུར་གི་ཡོད་ལབ་མེད་ད། ཁོ་ཚོ་གི་སྐྱེ་གི་རེད་རོ། ཐི་རི་ཐི་རི་རེད། ཨ་ནི་འདི་རེད་དེ། ཨིན་ཊར་ནེ་ཤ་ནལ་ཚང་མ་ཐི་རི་ལེ་འོང་། བའི་ཊར་མི་ནལ་3ཡིན་ན། ཧ་གོ་རེད་ལ་ས་རེད་ཙི། ཨ་ནི་འདི། འོན་ཏེ་ད་ད་ལྟ་རང་དེ་ཞིང་ཁམས་ལ་སྐྱེ་གི་རེད་ཡ། ང་དེ་ཏིས་ཅིག་དེ་རྒྱབ་ཤི་ལོག་ལོག་ག་ད་ཡ། ཨ་ནི་དེ་ཡང་དམྱལ་བ་ཁྲིད་འགྲོ་ཨེ་འདྲ་འགྲོ་མི་མང་པོ་ཡོད་རེད་ཡ། འོན་ཏེ་གི་བསྟོད་པ་བྱ་འདི་ལ་དེ་བསྟོད་པ་ཏིས་ཅིག་དེ་དགའ་ཆོག་ཆོག་སྨད་པའི་དེ། འོ་དེ། སྨད་པ་ཆུང་ཆུང་། འོ་དེ་སྐྱེ་བོ་དམ་པ་བྱ་ཆོག་ད་ག་ཆོག་རེད། བསྟོད་པ་བྱེད་ནས་ཧང་མ་སང་། དམའ་འབེབས་བྱེད་ནས་ཧང་མ་སང་། དེ་སྙོམས་པོ་དེ་དེ་དཔེ་གལ་ཆེན་པོ་རེད་ད། དེ་དངོས་གནས་ས་སྐྱ་པཎྜི་ཏ་ཁོང་དཔེ་རྒྱལ་སྲས་ཆེན་པོ་མཆོག་གིས། མ་རེད། སྐད་ཆ་ད་ལན་ཡོད་རྒྱུ་མང་པོ་བཤད་རོགས། སྐད་ཆ་ལན་ཡོད་རྒྱུ་ལན་ཐུབ་ན་ཡག་པོ། དེང་སང་དུས་ཚོད་ལ་ད་ཨེ་འདྲ་སྐད་ཆ་བཤད་མཁན་ད་ཁ་ལ་དཀོན་པོ་རེད་དོ། འོ་དེ་ལན་ཆོས་མི་རྒྱུ། ཆོས་མི་རྒྱུ་ད་མི་དགའ་གི་ཡོད་མ་རེད་ཨེ་འདྲ་བཤད་ལོ། ཁ་ཅིག་དགའ་གི་མ་རེད་སྙིང་རྗེ། བསླབ་བྱ་རྫུན་མ་རུ་སྤྲད་ནི། བསླབ་བྱ་རྫུན་མ་མ་རེད་ད། བསླབ་བྱ་དངོས་ཡོད་ད། བསླབ་བྱ་དངོས་གནས་ད་རེད། ཡིན་ནའི་ལན་འདི་བསླབ་བྱ་ཉན་ཉན་འདྲ་ཡོད་མ་རེད། ད་ང་རང་ཏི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 ་ལ་ཡ་ཕོན་བཏང་གི་ཏི་ཏི་ཏི། ན་ན་ན་ན། ངས་ཅིག་ཉན་གི་རེད། ང་ཡིད་ཆེས་ཡ། 80པོ་ར་ཕོན་བཏང་གི་ཏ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 ི་ལ་ན། ན་ན་ན་ན། ངས་ཅིག་ཉན་གི་རེད། ག་ཅི་ལབ་ན་སྙིང་རྗེ། མི་རྒན་གོག་དེ་ཚོ་ཨ་བུ་ཡག་པོ་ལབ་ཡོད་འདུག་ལབ་ཡ་ཡ། མི་གཞོན་ཤོས་དེ་ཚོ་ད། ཡ་ཨ་ནི། ཤ་མེད་ཀྱི་ཤེས་དེ་ཞིག་ལབ་ནི་ཡ་ཚང་མ་ཨི་གོ་ཐོག་ར་སྙིང་རྗེ། ཨ་ནི་ཉན་སོང་ཨ་ནི། ག་རེ་ཉན་སོང་། མི་རྒན་གོག་ཉན་སོང་ཨ་ནི། དེ་རྒན་གོག་ཉན་ཆོག་མ་སྙིང་རྗེ། རྒན་གོག་མི་ཚེ་རྫོགས་ཚར་ད་མེད་ཉན་དགོས་ཡ་ཚོ། དེང་སང་གི་ལོ་གཞོན་འདི་ག་རེ་དེ་གཞོན་པ་ཚོ་རིག་པ་རྣམ་པ་ཕྱི་ཡང་བསླབ། ཚེ་འདི་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྤྱོད་པའི་ནོར་ལ་རང་ཉིད་ལེན་པ་འདྲ། ཧ་གོ་སོང་། དེ་ནི་རྒན་གོག་ཉན་ནི་མཁས་པ་ཁོ་རང་ཚོ་བསམ་བློ་བཏང་ཕྱོགས་ལ་མཁས་པ་འགྲོ་ན་མཁས་པ། དེ་རྒན་གོག་ཧ་དེང་སང་ཉན་ཉན་སུ་ཡོད་རེད་ད་ཨ། སྙིང་རྗེ། ཁ་སོ་ཉན་གི་རེད་ད། ང་རང་ཡིན་ལ་ཉན་རྐྱང་རྐྱང་རེད། གཞོན་སྐྱེས་ང་རང་ཡིན་མ་རེད་ད་སྙིང་རྗེ། ད་འདི་འདིར་སྡིག་པའི་འཁྲུལ་རོ། སྡིག་པའི་དབང་གིས་རོ། ཨི་གོ་ལས་དེ་ད་ང་རྒྱལ་ལས་ཤུགས་ཆེ་དྲགས་ན། ཨ་ནི་སྐྱེ་ས་གཅིག་ལ་སྐྱེ་རེད། ཁྱེད་རང་ཚོ་ཧ་གོ་མེད་ན་ར་ཝན་ཡོད། ར་ཝན་ལྷ་རེད་ད། ལྷ་ར་ཡིན་པ་ཡིན་ན་ཁོ་རང་ཨི་གོ་ང་རྒྱལ་ཤུགས་ཆེ་དྲགས་ནས་བདུད་ཆགས་སོ། བདུད་ལ་འགྱུར་སོ། འོ་དེ་གཅིག་པ་གཅིག་གིར་ད་ཨི་གོ་ཡོད་ཚར་ན་ཨ་ནི་ལྷ་ཡང་བདུད་ལ་འགྱུར་གྱི་ཡོད་ས། འོ་དེ་གི་གོང་ས་སྐྱིད་པོ་བྱུང་ས། གོང་ས་སྐྱིད་པོ་བྱུང་ས། ཚང་མ་ལ་ཨན་ཀཊ་ལོ་ད་ལོ། ང་སྐྱིད་པོ་བཏང་ག་འགྲོ་སླེབས་མེད་ཨ། ཡ་སྐྱིད་པོ་བཏང་ག་སླེབས་མེད་མི་སྲིད། སྐྱིད་པོ་བཏང་ག་མེད། ང་རང་རྒན་གོག་ཐུག་ངས་ཡ་ད་དྲི་བ་ག་རེ་དགོས་རེད། གོང་ས་སྐྱིད་པོ་བྱུང་ས་ལ་སྐྱིད་པོ་བཏང་ག་སླེབས་མེད་ལ་ཁ་ལོ། ངས་ཡ་ད་ཁ་ལོ་རེད་ད་ཁྱབ་མེད་པ་ལ་མེད་ན། རྒྱ་གར་ལུང་པ་སླེབས་པ་ཙམ་གྱིས་སྐྱིད་པོ་བྱུང་སོང་། འོན་ཏེ་སླ་ད་ལན་ཏག་ཏག་གི་དེ་ལན། རྒྱ་གར་ནང་ལ་སྟབས་ལ་ནི་ཡ་རྐང་པ་གོམ་པ་རྒྱག་པ་ཙམ་གྱིས་སྐྱིད་པོ་རེད། ངེད་ཀྱི་ཁ་རེ་མོག་མོག་100འདུག་ལ་ར། ལམ་ས་འདི་ལས་ཇོ་ཨ་ཆོས་མེན་སྐོར་གེ་ཤེས་ཇོ་འོན་འདིར་ཞི་མོ་ཡ། མོག་མོག་100འདུག་ལ་ར། ཉི་མ་ཉི་མ་མོག་མོག་དང་པོ་ཟས་ཡི་ར་ཨེ་འདྲ་ལས་ཇོ། ངེད་ཀྱི་ངའོ་ངེད་ད་ལས་ཇོ་ཨ་ཨེམ་ཊི་ག་འདི་འདི་ཆུ་ལོ་ཅི་མ་འཁྱམ་པ་རྒྱུ་ལ། འཁྱམ་མེད་ད་ག་རེ་འཁྱམ་འོར་ད་ང་ཚ་འཁྱམ་མེད་ད་ཨིན་རོ་བྱེད་དགོས་མེད། རེད། ང་རང་ཅ་ལག་འདི་ཚོ་ཉོས། རེད། ཉིན་བྱེད་གྲོང་བི་ཟི་བྱེད་ཟུར་ར། བི་ཟི་བྱ་ས་འདི་རོགས་པ་ཁ་ཤས་ཐུག་ཡ་རག་མ་སོང་ཡ། ཊའིམ་སི་པེན་བྱས་རག་མ་སོང་། མི་མང་པོ་ཐུག་ཡ་རག་མ་སོང་ང་། མཉམ་དུ་ཀོ་ཧྥི་རུ་བཏུང་བ་འདི་འོ་བསམ་ད་ཐུག་ལོང་རག་མ་སོང་ད་མི་ཚང་མ་མཉམ་དུ་ལ་དུས་ཚོད་གཅིག་གཅིག་གཅིག་སྟེར་ར་ཨ་ནི་རག་མ་སོང་། དུས་ཚོད་རག་མ་སོང་ད་མང་པོ་མཉམ་དུ་ལ་ཨ་ནི་གོང་ཁེ་མེད་བ་ཞུ་རྒྱུ་ལ་ཡིན་ཚང་མ་ལ་མ་ཐུག་དོན་ཚོ། བརྙན་ཐུང་རྒྱུན་ར། ཨ་ནི་འོན་ཏེ་འགྲོ་རེད་ད་ད་མོ་ར་ད་རེད་འགྲོ་གོང་ས་མཇལ་དགོས་བསམ་ཟེར་ར། གོང་ས་མཇལ་ག་ཡོད་ན་འགྲོ་དགོས་བསམ་ཟེར་ནས་སྙིང་རྗེ་གོང་ས་ད་པུས་མོ་འདི་ཡོད་ད་གཤག་བཅོས་བྱེད་ས་ཟེར་ར། ཨ་ནི་ངས་ཡོད་མ་རེད་བསམ་ཟེར་ཡ་ད་མེད་ནས་ག་མི་འདུག་སྙིང་རྗེ་གོང་ས་ལ་རེས་སྐོར་ར་ཡ་རེས་སྐོར་ར་ཡིན་ནས་མཇལ་ག་འདུག་ར་བརྟན་བཞུགས་ཕུལ་མཁན་ཚོ་ལ་ཡོད་རེད་ལ་ངའི་རོགས་པ་དང་ཚོ་སྐད་ཆ་དྲིས་ཡིན་པ། རྗེས་ནས་ཡ་ངས་ལ་ཁོ་ཚོ་ལ་སྐད་ཆ་དྲིས་ཡིན་པ་ངས་ཕྱི་རྒྱལ་ནས་སླེབས་ན་ཡང་ཡོད་ལབ་ཀྱི་འདུག་ལབ་ནི་ཡོད་ཡ། ངས་སྐད་ཆ་དྲིས་ཡིན་པ་ང་ཡོད་མ་རེད་ལབ་ཀྱི་འདུག་ཟེར་ད་དང་པོ་ར་ང་རོགས་པ་ཐུག་ཟེར་ལ། ང་ལ་ཁྱོད་ཉི་མ་གཅིག་སྡོད་ན་འགྲོ་ལ་ཟ་ང་བསྡད་ཡོད་མ་རེད་ད། ཨ་ནི་མོ་ཕྱི་རྒྱལ་ནས་སླེབས་བསྡད་ཀྱི་འདུག་ལ་ཟེར་བརྟན་བཞུགས་ཕུལ་མཁན་མེད་ན་བས། དེ་འདུག་ལ་ཟེར་ར། ང་ལ་སྐད་ཆ་ཚང་མ་ལེ་འདྲི་ཞིག་ང་ལ་རོགས་པ་བྱེད་མཁན་པུ་ར་ཡོད། ང་ལ་ཨིན་ཕོར་མེ་ཤན་ལེ་འདྲི་འདུག་ལེ་འདྲི་ཡ། ཁྱོད་ང་ལ་སྐད་ཆ་དྲིས་མ་སོང་ཡ། ང་ལ་སྐད་ཆ་དྲིས་མི་འདུག་ངས་ང་ཉི་མ་ན་ནིང་ངས་ལ་ཡིན་པ། ཐོས་རང་མ་སོང་ངས་ཨ་ཞང་འདི་ལོ་བའི་ཐོས་རང་མ་སོང་གོང་ཤོད་བྱེད་ག་ད་ང་ངས་ལ་ས་གོང་ཤོད་ང་གོང་ཤོད་བྱེད་འདི་བྱེད་ཡ། ཨ་ཞང་ད་འདི་རྨོ་མོ་སླེབས་རེད་ཡ། རག་མ་སོང་ང་རག་མ་སེམས་པ་སྐྱོ་ཡ་འདི་སུ་ལ་ཡ་རག་མ་སོང་། ཕ་ནས་ཨ་རི་ནས་སླེབས་ར་ཨ་རི་ནས་སླེབས་བྱས་འདི་མཇལ་ཁ་ཐོབ་སོང་ངས་ལ་ཡིན། ང་ལ་རག་པ་ཤོག་ནས་སྨོན་ལམ་རྒྱག་ཡིན། མཇལ་ཁ་ཅེས་ཞུ་མ་མྱོང་ང་ཡ་འོ་འདི་གི་ད་ང་ད་ང་ནི་ཕ་ལ་སླེབས་ར་ཕ་ལ་དགོང་དག་ཆུ་ཚོད་10་པ་ག་ཚོད་སླེབས་8་པ་འགྲོ་སླེབས་ར་ཡ་ཊེག་སི་ནང་འགྲོ་ནང་ལ་ཆུ་ཚོད་10་པ་སླེབས་ཡོད་གི་ར། ཨ་ནི་10་པ་ནེག་སི་ཁ་ལག་ཟ་པག་ལ་ཉལ་ཡ་ཞོགས་པ་ཆུ་ཚོད་5་པ་ལངས་དགོས་རེད་ལས་ཀ་འགྲོ་དགོས་རེད། སང་ཉིན་རང་ཞོགས་པ་ཆུ་ཚོད་5་པ་ལངས། ཨ་ལེ། བྷི་རེག་ཕ་སི་ཟ། ན་རེ་རེད། ལས་ཀ་རེད། ང་ཚོ་ལའིཕ་ཨེ་འདྲ་རེད། ས་ཡ་ལས་འགྲོ་རེད། རེད། ད་རིང་རེད་ད་རིང་རང་། ཨ་ནི་འདི་ལ་གཅིག་ལབ་ཡ་ཡོད། ཆོས་འདི། ཆོས་འདི་ཕྱི་རྒྱལ་གྱི་མི་ཚེ་ག་འདྲ་འདུག་རྒྱ་གར་ལ་མི་ཚེ་ག་འདྲ་སྐྱེལ་བ་རེད་ཁྱོད་རང་། ད་ཞེ་རུ་བཏང་མ་ད་ཁྱོད་ཁ་ཐུག་ལ་ད་ངས་དྲི་བ་བསྐུར་གྱི་ཡོད། ཁྱོད་རང་ཕྱི་རྒྱལ་ལ་ད་རྒྱ་གར་སྤུ་གུ་ལ་ཡོད་ཀྱི་བསླབ་བྱ་ག་རེ་རྒྱག་ད་མང་ཆེ་ཕྱི་རྒྱལ་འགྲོ་གི་ཡིན་ལབ་མཁན་ཡོད། ཁ་ཤས་ནུས་པ་ཡོད་མཁན་རེད་འདུག་རྒྱ་གར་ལ་ཡོད་ཀྱི་ཡོད་ཀྱི། རྒྱ་གར་ལ་བསྡད་ན་ཁ་ཆུར། རྒྱ་གར་ལ་བསྡད་ན་སྙིང་རྗེ་འདི་ག་པེ་ཤ་ཉུང་ཉུང་མ་ཞིག་རག་མི་འདུག་ང་ཚོ་ལས་ཀ་མང་པོ་བྱོས་རེད་ནས། ཕྱི་རྒྱལ་ལ་འགྲོ་ན་ཡ། ཁྱོད་རང་ལས་ཀ་ག་ཚོད་དཀའ་ལས་ག་ཚོད་རྒྱག་ཨི་ག་སི་གི་པེ་ཤ་རག་གི་རེད་ད་ཡ། དཀའ་ལས་རྒྱབ། ཙེ་ཀྱི་དཀའ་ལས་ཡག་པོ་རྒྱག་ན་པེ་ཤ་ཡག་པོ་ཟ་རེད་ནས། ཨ་རི་རོ་ཉོ་མ་རེད་ད་སྙིང་རྗེ། ང་ཚོ་ཧྥ་རན་སི་དེ་སྐྱོ་ཤོས་འགྲོ་རེད་སྙིང་རྗེ་ཕྱི་རྒྱལ་ནང་ནས་ཡ། ནས་ཐོབ་ཐང་ཡག་པོ་ཡོད་རོ། ཐོབ་ཐང་འགྲོ་ད་ཡོད་ད་ཡོད་རེད་ད། ཡོད་རེད་ད། སོ་སོ་དཀའ་ལས་ལས་ཀ་བྱེད་ཐུབ་ན་ཡོད་རེད་པེ་ཤ་ཡ། ཨ་ནི་ད་ཡང་ང་ཚོ་ཡིན་ན་ཡང་ལས་ཀ་བྱེད་དགོས་བསམ་ནས་ཕེ་མི་ལི་མཉམ་དུ་ལ་བསྡད་དགོས་ར། ཊའིམ་སི་པེན་ཌི་བྱེད་དགོས་ར་ཡང་། ཨ་ནི་དེ་འོང་དེ་ཡང་ཡ་དེ་བེ་ལེན་སི་བཞག་ན་བས་ཡོད་པེ་ཤ་ད་རག་གོ་ར་ཡང་ཡག་པོ། རྒྱ་གར་ལ་པ་ད་བེད་ཡག་རུ་ཡོད་ར་ཡང་། རེད། དེ་རེད་ད། ཨ་འགྲོ་རེད་ཨ། རྒྱ་གར་ལ་པེ་ཤ་ཡོད་ན་སྐྱིད་པོ་ཡོད་རེད། ཨ་ནི་ཕ་ལ་པེ་ཤ་ཡོད་ན་སྐྱིད་པོ་བཏང་ང་ཡོད་རེད། གཅིག་པ་གཅིག་རྐྱང་རེད། ལུང་པ་ཁ་འདི་ལྟར་ར་པེ་ཤ་ཡོད་ང་ད་ཡ་རྒྱ་གར་ལ་ལས་ཀ་བྱེད་རྒྱུ་དང་ཕ་ལ་ལས་ཀ་བྱེད་རྒྱུ་གཅིག་པ་གཅིག་རྐྱང་ཚོར་གི་འདུག་ཨ་ལས། དེ་ལས་ལས་ཀ་བྱེད་ན་ལས་ཀ་བྱེད་ནང་ལས་ལས་ཀ་བྱེད་ནང་ལས་སྐྱིད་པོ་བཏང་འདོད་བཏང་ཨེ་འདྲས་མ། ང་ད་སྐྱིད་པོ་བཏང་ན་ཨེ་འགྲོ་ཞུ་ཕྱི་ལོགས་འགྲོ་ཨེ་འགྲོ་ཧ་ཧུ་ཞིམ་ཅིག་ད་མི་ཁ་ཤས་ཨེ་འགྲོ་དགའ་བོ་ད་བྱེད་ན་འགྲིག་གོ་རེད་ཡ། ང་ཨེ་འགྲོ་དགའ་བོ་མེད་ཡ། ང་རང་ནང་ལ་དེ་ཊི་ཝི་ལྟ་ནེཊ་ཕི་ལིག་སི་ལྟ་སོ་ཕ་སོབ་སོབ་ཞིག་ཉལ་རྒྱུ་ད་འོ་འདི་ང་རི་ལེག་སི་ཡིན་ཡ། ཏག་ཏག་ཚང་མ་སོ་སོ་བྱས་རེད། མི་ཁ་ཤས་ཕྱི་ལོགས་འགྲོ་ཡ་དགའ་བོ་རེད། ང་ཕྱི་ལོགས་འགྲོ་ན་ཝེ་སི་རུ་མཐོང་གི་འདུག་ང་རང་ཡ། ད་མོ་གི་སྐད་ཆ་ཡག་པོ་ལབ་སི་ལབ་ཡ་ད་ཡ་དྲང་པོ་ཤོད་ར། ད་ཁྱེད་རང་ཚོ་རྒྱ་གར་ལ་ལས་མེད་ཨེ་འདྲ་འདུག་སེ་བསྡད་མཁན་འདུག་ཁ་ཤས་ད་སོ་སོ་མི་ཚེ་འཕྲོ་བརླག་བཏང་བྱེད་མཁན་འདུག་དེ་ཚོ་དངོས་གནས་རྒྱ་གར་བསྡད་བསྡད་ན་ཁྱོད་རང་ཚོ་ལོ་ཆེ་དུ་ཆེ་དུ་འགྲོ། ཨ་ནི་སེམས་ཤུགས་ཆག་ཆག་ཆག་བྱས་ཨ་ནི་ལ་ས་རབ་སེ་དང་བེད་ཁོར་མི་ལ་ཁ་བཏང་བསྡད་མཁན་སྤྱི་ཚོགས་དཀྲུག་བསྡད་མཁན་ཨེ་འདྲ་ཆགས་ཀྱི་རེད་ད་ར། དེ་ཚོ་མི་འདོད། ཆུང་ཆུང་ནས་ཁོ་ར་ད་གཞིས་ཆགས་དེ་ཡོད་ལ་ད་དངོས་གནས་ཁོ་ར་ད་ལྷག་ས་རེད་དྲན་ན་མི་འདོད། འཇོན་ས་མ་རེད་དྲན་ན་ཁ་ཐུག་ཕར་ལ་ཁར་ས་ཕྱི་གི་འགྲོ་ཐུབ་ན་ཡག་པོ་རེད་ད། ཡང་མོ་འགྲོ་ཡིན་ན་སྙིང་རྗེ་ཉི་མ་རྒྱ་གར་ལས་ཀ་ཡག་པོ་བྱེད་དགོས་རེད་ད། ལས་ཀ་ཡག་པོ་བྱེད་ད་མོ་མ་འཇོན་ནས་འགྲོ་གི་མ་རེད་ད། ལས་ཀ་ད་ཧྲ་ཏག་ཏག་བྱེད་ཀྱི་རེད་ད། ཡིན་ནའི་ད་གཙོ་བོ་དེ་ད་དངོས་གནས་ལས་མེད་དེ་ཚོ་རེད་ད། ལས་མེད་ཀོ་ལེཇ་བྱས་ཨ་ནི་བེད་ཁོ་ལས་ཀ་མེད་རྒྱུ་ལྷག་གཞིས་ཆགས་བསྡད་དེ་ད། ཨ་ནི་གཞིས་ཆགས་ལྷག་ཚར་ན་ད་ར་སི་ཨ་ནི་མི་ལ་དཀྲུག་ཤིང་བསླངས་ཨ་ནི་མི་ཡར་རྒྱས་འགྲོ་རྒྱུ་ལ་སྣང་བ་མ་འགྲོ་བ་ཆགས། ད་འདི་ཁྱད་ཆོས་རེད་ད། མི་གི་ཁྱད་ཆོས་རེད་ད། དྲང་པོ་བཤད་ད་ཚང་མ་ལ་ཡོང་གི་རེད་ད་འདི་ཡ། འོན་ཏེ་དེ་འདྲ་མ་ཡོང་བའི་ཆེད་དུ་ག་བྱེད་དགོས་རེད། ཨ་ནི་ཕྱི་རྒྱལ་འགྲོ་ཐུབ་ན་ཡག་པོ་རེད་ད། ནང་མི་དེ་ཚོ་ཤུགས་རྒྱབ་བྱེད་རོགས། ཨ་ནི་སྣང་བ་ཡེངས་འགྲོ་ར། ལས་ཀ་བྱེད་དེ་ན་སྣང་བ་ཡེངས་འགྲོ། ཨ་ནི་མི་ལ་ཁ་བཏང་ཡ་དུས་ཚོད་མ་རག་པེ་ཤ་བསགས་མ་རེད། ཨ་ནི་སོ་སོ་གདེང་ཚོད་སླེབས། པེ་ཤ་སླེབས་ན་དེང་སང་མི་ལ་གདེང་ཚོད་སླེབས་ཀྱི་འདུག་ཨ་ནི་ཧྥ་རན་སི་ལ་ཁྱེད་ཚོ་ག་རེ་བལ་ཡུལ་ལ་སུ་ཤི་བསླབ་སྐོར་ལོས་ད། ཡག་པོ་བསླབ་སྐོར་ལོས་ད། བལ་ཡུལ་ལ་ཧོ་སི་ཊེལ་ད་པུ་ར་ཡོད་ས་ང་གོ་ས། སུ་ཤི་སྦྱངས་ནས་སླེབས་ན་ཡག་པོ་རེད་ཧྥ་རན་སི་ལ་ཡོད། ཨ་ནི་དེ་ལྟར་གྱི་ལྡི་ལི་ལ་རྒྱག་ཚོད་ར། སུ་ཤི་བཟོ་མཁན་ལ་པེ་ཤ་ཡོད་ཡག་པོ་རག་གོ་ར། སུ་ཤི་རེད། ལས་ཀ་བེ་རང་ཡིན་པ་རེད། སུ་ཤི་བཟོས་ཨ་ནི་སླེབས་ན་འགྲིག་གོ་ཧྥ་རན་སི་ལ། སུ་ཤི་བཟོས་ཐུབ་ན་ཡག་པོ་འདུག་ད་ཚང་མ་སུ་ཤི་བཟོས་དགོས་ཁྱབ་གི་མ་ར། ཡིན་ནའི་སུ་ཤི་བཟོས་ན་གླ་ཆ་ཡག་པོ་རེད་ད། འོན་ཏེ་ཧ་གོ། ཧྥ་རན་སི་ལ་སླེབས་ན་ཨ་ནི་ག་རེ་མི་ཚང་མ་ཧྥ་རན་སི་ག་ཅིག་སླེབས་གོ་ལབ་ན་ཡིག་ཆ་མགྱོགས་པོ་རག་གོ་ར། ཨ་ནི་སོ་སོ་རྒྱ་གར་ལ་ཕ་མ་ཐུག་ཡ་མགྱོགས་པོ་རག་གོ་ར། འོན་ཏེ་སླེབས་གོ་ར་ཧྥ་རན་སི་ལ། རེད། ཡིག་ཆ་དོན་དག་སླེབས་གོ་ར་མ་གཞན་པ་སྐད་དང་དེ་ཚོ་ད་མགོ་ན་ཡ་ར་ཡ། ཨ་ལེ། ད་ཨ་རི་དེ་མ་ད་གོང་བས་གོང་ར། ཨ་ནི་ཡིག་ཆ་རག་ཡ་མི་འདུག་རེད། ང་ངོ་ཤེས་པ་བུ་བརྗོད་རེད་ཡ། ཨ་རི་ནས་སླེབས། ཨ་རི་ནས་ཨ་རི་ལ་ལོ་མང་པོ་བསྡད་ད། ཨ་ནི་པེ་རི་སི་ལ་སླེབས་སྙིང་རྗེ་ག་ལབ་ན་ཨ་རི་ལ་ཡང་ཁོ་ཚོ་ཅིག་དགོས་ཡོད་ས་ར་ཧང་མ་ས་ཡ་མ་གོང་སེ་རུ་འགྲོ་ཡ་མེད་ས་ར་ཡ་རྒྱ་གར་འདི་མ། ཡིག་ཆ་དཀའ་ལས་ཁག་པོ། ཁོ་ཚོ་ཡིག་ཆ་རུ་དགོས་ར་ད་འོ་འདི་ད་ཧང་མ་ས་ག་རི་ག་རི་ཡིན་པས་ཧང་མེད་ར། ཨ་ནི་པེ་རི་སི་ལ་སླེབས་ད། ད་ཨ་འདི་ནས་གཉིས་ནས་ཁོ་རང་པེ་རི་སི་སླེབས་བྱས་ན་སྙིང་རྗེ་ཕ་མ་ཐུག་ཡ་ར་པུ་ར་ར་ཡི་ར་ཡ། རེད། འགྲོ་སོང་ཨ་རི་ལ་བཏང་རྒྱུ་འབུམ་ཨེ་འདྲ་མང་པོ་འདི་ད་སེབ་ཆགས་ཡི་ར། རེད་རེད། འོ་ནི་ད་ཧྥ་རན་སི་སླེབས་སོང་ན་ད་ཡག་ཤོས་རོ་རེད། ད་ཡག་ཤོས་ལ་ཤུ་གུ་དང་ཕ་མ་ཐུག་ཡ་པ་ར་ཡི་རེད། ད་དེ་ཚོ་པྲོ་སེ་སི་པུ་ར་ཡ་ད། ཏག་ཏག་རེད། ད་རྒྱ་གར་ཡོད་ཀྱི་འགྲོ་གི་ད། མི་ཁ་ཤས་འདི་ལས་ད་ཡ། ཧྥ་རན་སི་འགྲོ་ནི་ཁ་ཆུ་ར། ཧྥ་རན་སི་ཉལ་ཅིག་ལཱ་སི་ཨོབ་ཤན་ནི་འགྲོ་ཨ་ཨར་ཙ་ལ་ཡི་ཤེས་འཇོག་རེད་ཤག་ད་ཁོ་མི་ཁ་ཤས་ལས་ད་ང་ལ་འོར་ད། མི་ཁ་ཤས་ལས་ད་ང་ལ། ག་རེ་ང་ལ་ཁྱོད་ལ་མེད་ཨ། ཁྱོད་ད་ཧྥ་རན་སི་འགྲོ་ཡ་མེད། ང་ནི་ཧ་གོ་མེད། རྫུན་མ་ཡིན་ནི། ཁྱོད་ལཱ་སི་ཨོབ་ཤན་ལ་ཡོད་འགྲོ་ད་ང་ནི་ཧ་གོ་མེད། ལ་ཡོད་དུ་ང་མང་པོ་གོ་མྱོང་ཡོད་འདི་ཡ། ང་ཡིན་འདི་ལ་མྱོང་ཡ་ལ་ངན་ཚིག་ང་ཡིན་པ། ལ་ན་ཧ་ལོ། རེད། ཡིན་ནའི་ནོར་རེད་ཁ་ཆེ་ལ་ན། ཅིག་ག་རེ་ཀུ་ཅི་མ་ཆེ་བ་ལས་ད་ཧྥ་རན་སི་ཡག་ཡོད་རེད་ལ། ཧ་ལོ། ཚེ་མ་ལས་ད་ཧྥ་རན་སི་ཡག་པོ་ཡོད་རེད་ད། དཔེ་ཡུ་རོབ་ཀྱི་ལུང་པ་རེད་རོ། ཨ་ནི་ལུང་པ་བེད་ཁོ་ཡར་རྒྱས་འགྲོ་ཚར་རྒྱུ་འདྲ་རེད། བྱས་ར་ནི་མི་སེ་ཨ་ཆེ་ཞུ་ཞུ་གང་། རེད། ད་རྗེས་མ་ལོ་ཁྱོད་རང་ད་ལན་དེ་ལ་ཁྱོད་གནས་སྐོར་སྐོར་རེད་རོ། ཕ་ནི་མ་མ་ར་ཤ་དུ་གནས་སྐོར་དུ་སྐོར་ས་གཅིག་སྐོར་རེད་རོ། ད་ལྟ་གཅིག་འགྲོ་ས་ཁྱོད་ཚོ་ག་རེ་སན་ཅི་ར་རེད། སན་ཅི་སན་ཅི་མ་ར་ཤ་མ་ར་བྷོ་པཱལ་རེད། བྷོ་པཱལ་ལ་འགྲོ་རེད་ད་མོ་རང་། ཨེམ་པི་ནང་འགྲོ་རེད་མོ་རང་ཡ་དུ་སི་གནས་སྐོར་ག་ད་མ་འོངས་པ། གནས་ད་དུང་གནས་ཁྱད་པར་ཅན་མང་པོ་རེད། དེ་ཚོ་ གནས་ད་མང་པོ་སྐོར་ས་ཡིན། ང་ཆུང་ཆུང་ནས་ཕྱིན་བལ་ཡུལ་ལ་མང་དྲགས་འགྲོ་སའི་གནས་ད་ད་ཁོང་ཚོ་འགྲོ་རྒྱུ་ཡོད་ས་འགྲོ་མེད། མ་རེད་དེ་ང་ཧ་ལས་ཤ་པུ་ར་ང་ཚོ་འགྲོ་མ་ པུ་ར་འགྲོ་ས་རེད། ཁྱོད་འོ་མ་སུ་བརྗེད་མེད་ཨ་ནི། འོ་མ་སུ་འགྲོ་ད་བརྗེད་མེད། དེ་ཚོ་ད་བརྗེད་མེད་ཨ། ཞུ་མ་ང་གཉིས་ཡང་ཡང་གི་གནས་ལས་ཀྱང་འགྲོ་མེད་པས་ཧ་ལས་ཤ་ཧ་ལས་ཤ་དེ་མ་འགྲོ་མེད་ཨ། ད་བལ་ཡུལ་ལ་ད་གནས་ཀྱང་འགྲོ་མེད། འདི་ས་བལ་ཡུལ་ད་གནས་ཚང་མ་བརྗེད་ས་ཐེངས་མ་གསུམ་བཞི། རྫུན་མ་མ་བཤད་ཝེ། ག་རེ། དོལ་པོ་བརྗེད་པས་དོལ་པོ། དོལ་པོ་དེ་མ་ད་འགྲོ་མེད། ཨ་ནི་ཐག་རིང་པོ་ད་འགྲོ་ས་མ་རེད། ང་རྒྱལ་བ་ཤི་ཤི་ནང་ལ་གནམ་གྲུ་ནང་མ་ཤི་དེ་ཡང་ཤི་ན་མྱང་འོ་རེད། ག་རེ་རྫུན་མ་རེད། དོལ་པོ་དངོས་གནས་གནས་དཔེ། མོ་ཊ་ནང་ལམ་སང་ཚོ་འགྲོ་ད། གནས་དཔེ་འདིར་ད། དོལ་པོ་དང་སྤོག་ར་ལས་དེ་ཚོ་ད་ཨ་མ་གནམ་གྲུ་ནང་འགྲོ་ཤི་ན་ཚོ་ད་ང་རེ་ཤི་འདུག་གི། ཁྱོད་རང་ཚོ་འདི་ཕར་ལ་སི་ཊི་ཛན་ཤིབ་རག་རྒྱུ་ར། སི་ཊི་ཛན་ཤིབ་རག་རྒྱུ་ར་ཆུན་དེ། རག་རྒྱུ་རག་རྒྱུ་ར། སི་ཊི་ཛན་ཤིབ་རག་ན་ནི་བོད་ལ་འགྲོ་ཡོད་དོ། ཡོད་ཡོད་ད་བོད་ལ་ཧང་། བོད་ལ་འགྲོ་ཡོད་དོ་ད་དངོས་གནས་ཁོ་ར་ཡོད། ཨ་ནི་བོད་ལ་འགྲོ་ཐུབ་ན་ད་དངོས་གནས་ཁོ་ར་ད་སྐྱིད་པོ་རེད་ད། གཞན་པ་ད་ང་ཚོ་རྒྱ་གར་ལ་བསྡད་ནས་ཡོད་ད་འདི་བོད་ལ་འགྲོ་དུས་དཀའ་བོ་ཡོང་ས་རེད་ཡ། ཨ་ནི་ད་དཀོན་མཆོག་ད་ཁ་ཤས་འགྲོ་གི་འདུག་ཨ་ཡེ་གར་ས་ཁམས་ཕྱོགས་དེ་ཁམས་ངོ་ཕྱོགས་དེ་ལ་བརྙན་ཐུང་བཟོས་འདུག་དེང་སང་ད་བོད་ལ་ད་ལོ་ད་བོད་ལ་འགྲོ་མཁན་མང་པོ་འདུག་ར། ཨ་རི་དང་ཁེ་ན་ཌ་ག་བ་ས་ནས། ཨ་རི་ནས་ད་འདི་བོད་ལ་འགྲོ་མཁན་མང་དྲགས་འདུག་བོད་ནང་ལ་ལྷ་ས་མཇལ་གྱི་འདུག་ང་ཚོ་རོགས་མང་པོ་བཏང་ཡིན་པ། པོ་ཏ་ལ་མཇལ་སོང་། འགྲོ་མཁན་མང་པོ་འདུག་གུང་སེང་ཡིན་ཅེ་ཡག་པོ་ར། ད་ང་འགྲོ་ཡིན་ན་ད་ང་ར་ཕ་ཡུལ་མཇལ་མཁན་ཐུག་འདུག་ཡ། ཕ་ཡུལ་ད། མང་པོ་འགྲོ་ནས་འགྲོ་མཁན་འདུག་ང་བོད་ནང་ལ་ག་བ་འགྲོ་མཁན་འགྲོ་འདུག་ལབ་ན། ཕ་ཡུལ་དུ་བྱང་གནམ་མཚོ་ཡོད། གནམ་མཚོ་ནག་ཆུ་ནང་ལ་འོང་དེ། འདི་གཅིག་བྱས་ཨ་ནི་དྲང་པོ་ཤོག་པོ་ཏ་ལ་ད་ང་མི་མང་ཅིག་ད་རྩེ་ཕོ་བྲང་པོ་ཏ་ལ་འདི་མཇལ་མཁན་འགྲོ་འདུག་ལབ་དོ། ང་རང་འགྲོ་ཡིན་ན་ཨ་འདི་ང་རང་ཕ་ཡུལ་བྱས། ཨ་ནི་འདི་གངས་རིན་པོ་ཆེ་གཉིས་དེ་རང་གཉིས་ད་གནས་ཡོད། དེ་རང་ད་དེ་རང་གཉིས་གཅིག་མཇལ་ཚར་ན་ནི་ད་ཤི་ཚར་ནས་འགྱོད་པ་མེད་ལས་ཤོག་གངས་རིན་པོ་ཆེ་གཅིག་བྱས་ཨ་ནི་ད་དོལ་པོ་ཕྱོགས་ལ་གངས་རིན་པོ་ཆེ་གི་འདི་རི་རྒྱབ་ནས་མཇལ་གྱི་འདུག་ལབ་དོ། ཨ་མ་གངས་རིན་པོ་ཆེ་ག་དུས་མཇལ་ན་ང་དེ་སྤུ་ལངས་ལུས་དུ་གཟུགས་པོ་ཡོད། ཨ་མ་མ་སྐྱབས་ཆེ་དེ་འདྲའི་བྱིན་རླབས་ཆེན་པོ། གནས་དེ་དཔེ་ཁོ་ར་དཔེ་དཀའ་ལས་ཁག་པོ་རེད་ད། ཁོ་ར་གནས་སྐོར་གངས་རིན་པོ་ཆེ་གནས་ད་དཀོན་མཆོག་ངའི་སྤོ་བོ་ད་ཚར་མང་པོ་ཞིག་བསྐོར་ཚར་ཡིན་ལབ་པ་རེད་ད། དེབ་ནང་བྲིས་ཡོད་རེད་ད། འདི་སྤོ་བོ་གི་ཡོད། ཨ་ནི་སྤོ་བོ་གཉིས་ཡོད་རེད་ད། གཉིས་ཆ་ཆོས་པ་རེད་ད། གཅིག་ད་སྔགས་པ་རེད་རྒྱུ་རོ། རོ། སོ་མོ། ངའི་ཨ་མ་གི་ཨ་ཕ་ཡོད་ར་སྔགས་པ་རེད་བེད་ཁོ་ར་ཡོད། བརྙན་ཐུང་ད་ཙམ་ཡིན། ཨ་ནི་གཅིག་ལབ་ཡོད་ལགས། སབ་སི་ཀ་རེབ་རུ་ལབ་མེད། སབ་སི་ཀ་རེབ། ཡ་ཨ་ནི། པུ་ར་ཐུགས་རྗེ་གནང་ལབ་ཡིན། ཁོ་ལ་བརྩེ་བ་སྟོན་རྒྱུ་དགའ་བོ་སྟོན་རྒྱུ་པུ་ར་ལ་ཐུགས་རྗེ་གནང་ལབ་ཡིན། ཁོ་གི་མི་ཁ་ཤས་ཁོ་པྲེང་པྲེང་ལ་མགོ་ན་ཨ་ལེ་ཨ་ལེ་པྲེང་པྲེང་མགོ་ན་ཡ་དེ་འདི་ལ་གོ་ཁྲེས་པྲེང་དེ་ངས་འདིར་ད་ང་ལ་དེ་ཨོ་ཌི་ཡན་སི་གཉིས་ཡོད་རུམ་དེ། ཨོ་ཌི་ཡན་སི་གཅིག་བེད་ཁོ་པྲེང་ལ་དགའ་བོ་ཡོད་རེད་ཡ། མི་རྒན་པ་དེ་ཚོ་སྙིང་རྗེ་གེགས་མ་རེད། མགོ་ཚོས་མ་རེད། དགོངས་པ་མ་ཚོམ་རོ། ངའི་ཅེ་ནལ་གཅིག་མ་གཏོགས་ཡོད་མ་རེད། ད་ང་ཅེ་ནལ་རྒྱ་གར་འགྲོ་གཉིས་ཆེན་པོ་ཆེན་པོ་ང་ཚོ་མི་འབོར་བའི་ཉུང་ཉུང་རེད་བ། དུས་ཚོད་ཡང་མེད། འདི་འདྲའི་མང་མང་པོ་བཟོས་བསྡད་ཡོད། གསུམ་མེད་རུ་ཅེ་ནལ་གཅིག་ཡང་འདྲ་མ་འདྲ་ཡོད། ད་ང་འདི་ངའི་ཅེ་ནལ་གཅིག་ཡིན་དུས་ང་འདྲ་མ་འདྲ། མཚམས་མཚམས་ངེད་ཀྱི་གནས་མཇལ་གྱི་རེད། མཚམས་མཚམས་ངེད་ཀྱི་འདི་བྱེད་ཀྱི་རེད། ད་ཆོབ་ལང་གི་རེད། མཚམས་མཚམས་པྲེང་བྱེད་ཀྱི་རེད། མཚམས་མཚམས་ངེད་ཀྱི་གནས་ཚུལ་ཚ་པོ་ཚ་པོ་བཤད་ཀྱི་རེད། གནས་ཚུལ་ཚ་པོ་ཚ་པོ་བཤད་ད། གནས་ཚུལ་བྱེད། པྲེང་བྱེད། ཨ་ནི་ག་ལ་སུ་ད་འདྲ། ཡང་གཅིག་ལ་ས་སྔགས་སུ་བས་ཁོ་སྔགས། འོན་ཏེ་ད་འོན་ཏེ་རེད། འོ་འཇིགས་མེད་ཆོས་སྒྲོན་ང་ཚོ་མོ་ཊ་འགྲོ་དེ་ལོ། ཨ་ནི་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི། ཡ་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 ཨོ་ཀེ། ཧེ་ཊར་སི་དེ་ཚོ་ལ་ཞེ་དྲག་ལབ་མེད་ཨ། ཧེ་ཊར་སི་གི་ཧེ་ཊ་བྱེད་རེད་ཚར་རེད། ཁ་ཁྱོད་རང་འདི་ནས་ཉན་འདི་ནས་སྟོན་ཚར་རེད། ན་ན་ན་ཧེ་ཊར་སི་ཡོད་པ་ཙམ་གྱིས་ང་ཐུགས་རྗེ་ཆེ་ལབ་རོགས། ཧེ་ཊར་སི་མེད་ན་ཨ་ནི་ང་ག་རེ་ཀུ་ཅི་མེད་པ་རོགས། ཧེ་ཊར་སི་ཡོད་པ་རེད། ཧེ་ཊར་སི་ད་ཡོད། ཨ་ནི་ཡར་རྒྱས་འགྲོ་གི་མ་རེད་བ། ཧེ་ཊར་སི་གང་མང་མང་ཡོང་རོགས་བྱེད་རོགས། ཨ་ནི་ཐུགས་རྗེ་གནང་། དངོས་གནས་འོར་དཀོན་མཆོག་གསུམ། ང་འདི་ཧེ་ཊར་སི་ལ་སྡུག་ཅག་ལབ་ཡོད་ད། འོན་ཏེ་ང་རང་ཀོན་ཊེན་རེད་ད། ཁྱོད་ཚོ་འདི་ངའི་སེམས་པ་གཏིང་ནས་ལེན་མི་འདུག་ལོ། ངས་ད་ག་སེ་ཁྱོད་རང་ཚོ་ཡར་རྒྱས་འགྲོ་ན་སྡུག་ཅག་མང་ཟེར་རོགས་བྱེད་རོགས། མཚམས་མཚམས་ཀོན་ཊེན་མེད་ན། འདི་བཟོས་ར་ག་རེ་ཡ་ཀོན་ཊེན་མེད་ན་ཀོན་ཊེན་མེད་ན་ཡང་ངས་ཁྱོད་རང་ཚོ་གི་ཀོ་མེན་ཊི་འགྲོ་གི་རེད་ད། ཡ་འདི་ཀོན་ཊེན་ར་མང་སྤྲད་རོགས་བྱེད། ཀོན་ཊེན་སྡུག་སྡུག་བྱེད་རོགས་བྱེད་ཟེར། ཁྱོད་རང་ཚོ་ཀོན་ཊེན་མི་འདུག་ལབ་ནས་འདི་ལ་ལན་རྒྱག་རེད་ད། འོན་ཏེ་ང་ཀོན་ཊེན་བྱས་ཡོད་རེད་ད། འོན་ཏེ་རེད་རེད་བ། ཨ་ནི་ང་སེམས་པ་ཕོག་དགོས་དེ་འདྲ་ག་རེ་ཀུ་ཅི་མེད་རེད་བ། སྙིང་རྗེ་ཁྱོད་ཚོ་ང་མགོ་ཚོས་གོ་ང་མགོ་ཚོས་གོ་མ་རེད། ང་ངོ་ཤེས་གོ་མ་རེད། ཨ་ནི་སྙིང་རྗེ་ཌི་པི་རེ་ཤན་ཁོ་ར་འདིར་སྟོན་གོ་རེད། ག་ཡ་མ་རེད། འོན་ཏེ་ཨ་ནི་གཅིག་པ་གཅིག་རྐྱང་ངའི་ཌི་པི་རེ་ཤན་ཕར་སྟོན་གྱི་རེད་ཡ། གཅིག་པ་བྱས་སོང་ང་ཚོ་ཡ་བེ་ལེན་སི་སྟོན་རེས་བྱེད་དེ་རོ། ད་འདི་life goes on man, circle life འདི་རོ། What goes around comes around རོ། ཨ་ནི་ཡ་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། མི་ལ་རྒྱབ་ལོགས་ལ་ཁྲིད་དེ། གང་ཡང་མ་རེད་སྙིང་རྗེ། འོན་ཏེ་འདི་ད་པི་ལེཊ་ཕོམ་ཀོ་མེན་ཊི་སེག་ཤན་ལ་བྱེད་ཡོད་ཡོད་རོ། ཁྱོད་རང་ཚོ་དེ་ན་ཤོད། སྙིང་རྗེ་འདུག་ལེ་སྙིང་རྗེ་འདུག་སྙིང་ག་རེ་འཇོག་རེད་ད་དེ་ཁོ་ཚོ། སོ་སོ་ཌི་པི་རེ་ཤན་སྙིང་རྗེ་སྟོན་ས་ཡོད་མ་ར། སྙིང་རྗེ་མི་ལ་དེ་ཀོ་མེན་ཊི་ནང་ལ་ལྟོས་ར། རེད་རེད་རེད། མ་རེད་འགྲམ་ལ་རང་ཉེ་ད་ར་ཡོད་ར། ཨ་ནི་སྙིང་རྗེ་ད་ཀོ་མེན་ཊི་ལ་མ་འདུག་ལ་ཡ་མ་ར། ད་ཀོ་མེན་ཊི་ནང་མཐོང་གོ་མ་རེད། ད་ད་ད་ཧ་མ་ར་ད་ཌི་པི་རེ་ཤན་སྟོན་ཁྱོད་རང་ཚོ་ང་ཚོ་རྒྱལ་བ་ར་སྙིང་རྗེ། རེད། ཨ་ནི། ཡེ་སི། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ད་མོ་གནམ་ཐང་སྐྱེལ་ཨ་ནི་ང་ཚོ་འགྲོ་ཡ་རེད།